རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཅིག་ཡིན། དེ་རིང་ཐོག་མ་དེ་ལ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་དྲ་དམངས་ལ་ད་བསམ་ཚུལ་དམག་འཐབ་བྱེད་ཆེད་ལ་དམག་དཔུང་དཔུང་སྡེ་བཙུགས་ནས་ཐབས་ཇུས་ལྡན་པའི་ངང་ནས་ལག་ལེན་བསྟར་བཞིན་པ་གི་བདེན་དཔང་གི་སྙན་ཐོ་ཞིག་བཏོན་ཡོད་པ་ངོ་སྤྲོད་ཞུ་གི་ཡིན། ཟླ་4་པའི་ཚེས་26་ཉིན་ལ་ཨོ་གླིང་གི་འཐབ་ཇུས་ཉམས་ཞིབ་ལྟེ་གནས་ཞེས་པ་ཡིས་སྙན་ཐོ་བཏོན་པ་དེའི་ནང་བསམ་ཚུལ་ཚོད་འཛིན་གྱི་དམག་འཐབ། རྒྱ་ནག་དམར་ཤོག་གཞུང་གིས་རྒྱལ་སྤྱིའི་ནང་ལ་དྲ་དམག་གི་བསམ་ཚུལ་ལ་ཚོད་འཛིན་དང་གཏམ་བརྗོད་ཀྱི་ཁ་ཕྱོགས་བསྒྱུར་བ་ལ་དྲ་ལམ་ཐབས་ཇུས་མིང་དཔོན་ཤིན་ཐོ་ཟེར་བ་ཞིག་སྤེལ་བཞིན་པ་འདི་ལ་ཞིབ་འཇུག་བྱས་ཡོད་པ་བཀོད་འདུག་རྒྱ་ནག་གཞུང་གིས་ཇི་ལྟར་Twitter དང་Facebook། Instagram། TikTok། ཏུའུ་དབྱིན། ཝེ་པོ་ལ་སོགས་སུ་ཕྱོགས་ཡོངས་ནས་དྲ་དམག་གི་དཔུང་སྡེ་འཛུགས་སྟངས་དང་འགན་འཁུར་སྒྲུབ་སྟངས་སོགས་དཔེ་བརྗོད་དང་བཅས་དྲ་དམག་ཐེར་འདོན་བྱས་འདུག་ཡང་ཐབས་ཇུས་འདི་ལ་མཉམ་ལས་བྱེད་མཁན་སྒེར་པ་ཡིན་མདོག་མདོག་གི་རྒྱ་ནག་གི་བརྡ་འཕྲིན་ཚོང་ལས་ཁང་ཁག་ཅིག་ཀྱང་ཐེར་འདོན་བྱས་ཡོད་པ་མ་ཟད། རྒྱ་ནག་གི་སྤྱི་བདེ་ལྷན་ཁང་ཟེར་བའི་ཁ་ཐུག་སྣེ་ཁྲིད་བཞིན་པའི་དྲ་དམངས་ཀྱི་བསམ་ཚུལ་ཚོད་འཛིན་དང་ཁ་ཕྱོགས་ཁྲིད་པའི་ཐབས་ཇུས་འདི་ལ་ནུབ་ཕྱོགས་ཀྱི་སྲིད་གཞུང་ཁག་གིས་གདོང་ལེན་བྱེད་ཕྱོགས་ལ་ཉམས་ཞིབ་ཁང་འདི་ཡིས་ལམ་སྟོན་དོན་ཚན་7་ཅན་ཞིག་བཏོན་འདུག་ཡང་སྙན་ཐོ་འདི་དགོས་མཁོ་ཡོད་མཁན་ཡོད་པ་ཡིན་ན་དྲ་ཚིགས་འདི་རང་ནས་ཕབ་ལེན་དང་ལྟ་ཀློག་བྱ་ཐུབ་ཀྱི་འདུག་གོང་གི་སྙན་ཐོ་དེ་ཕྱི་ལ་བཏོན་ནས་ཉི་མ་ཁ་ཤས་ལས་མ་སོང་བར་ད་ལྟ་བསྐྱར་དུ་རྒྱ་ནག་སྤྱི་བདེ་ལྷན་ཁང་གིས་རྒྱ་ནག་རྒྱལ་ཡོངས་ནས་བསྡུས་པའི་སྤྱི་བདེ་མི་སྣ་ཚོ་ལ་ཕྱི་རྒྱལ་གྱི་དྲ་ལམ་ཁག་ཏུ་མིའི་བསམ་ཚུལ་ལ་ཚོད་འཛིན་བྱེད་པའི་བསམ་ཚུལ་དམག་འཐབ་ག་འདྲ་བྱེད་དགོས་མིན་གྱི་ཐད་ལ་དྲ་དམག་གི་ཐབས་ཇུས་ལ་ཟླ་བ་1་ལ་སྦྱོང་བརྡར་བྱེད་བཅུག་པ་གི་ནང་ཁུལ་གྱི་གསང་བའི་ཡིག་ཆ་ཅིག་ཕྱི་ལ་བྱུང་འདུག China Digital Times ཡིས་རྒྱ་ནག་གི་སྤྱི་བདེ་ལས་ཁུངས་ཀྱི་ནང་ཁུལ་ནས་ཕྱི་གྱར་བྱུང་བའི་ཡིག་ཆ་དེ་ལ་ཞིབ་འཇུག་དང་བཅས་ཕྱིར་བསྒྲགས་བྱས་སོང་། སྤྱི་ཟླ་3་པའི་ཚེས་27་ནས་4་པའི་ཚེས་27་ཏེ་ཟླ་1་རིང་ལ་རྒྱ་ནག་སྤྱི་བདེ་ལྷན་ཁང་གི་ལས་ཁུངས་ཨང་11་པའི་གཙོ་སྐྱོང་གིས་རྒྱ་ནག་གི་ཞིང་ཆེན་སོ་སོ་ནས་ཆེད་ལས་དྲ་དམག་གི་སྣེ་ཁྲིད་པ་སྤྱི་བདེ་མི་སྣ་40་ཙམ་གྱིས་དྲ་ལམ་གྱི་ཆབ་སྲིད་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་ཕྱི་རྒྱལ་གྱི་དྲ་དམངས་ལ་བསམ་ཚུལ་སྤེལ་རེས་ཀྱི་དམག་འཐབ་བྱེད་པའི་ཐབས་ཇུས་ཀྱི་ཐོག་ལ་སྦྱོང་བརྡར་ཚོགས་ཡོད་པ་རེད་འདུག་ད་ལྟ་གསང་བའི་ཡིག་ཆ་ཕྱི་གྱར་བྱུང་བ་དེའི་ནང་གི་མི་32་ཡི་མིང་དང་ལས་གནས་སོགས་ངོ་མ་ཡིན་པ་མ་ཟད། གནས་ཚུལ་ཕྱི་གྱར་བྱུང་བའི་རྗེས་སུ་མི་དེ་ཚོའི་ཝེ་པོ་མེད་པ་བཏང་བ་དང་པེ་ཏུའུ་སུ་ཡོད་པའི་ལོ་རྒྱུས་སོགས་ཀྱང་བསུབས་ཡོད་པ་རེད་འདུག་གཟའ་འཁོར་འདིའི་ནང་ལ་ད་བོད་ཕྱི་ནང་གི་མི་སྒེར་བ་མང་པོ་ཅིག་གིས་ཕལ་ཆེར་བརྙན་པར་འདི་མཐོང་ཡོད་ཤག་རེད། ཐད་གཏོང་བྱེད་མཁན་བོད་ཀྱི་བུ་མོ་ཅིག་གིས་བོད་སྐད་ཡིག་བེད་སྤྱོད་བཏང་བ་ཡིན་ན། བེད་སྤྱོད་མེད་པ་དང་ཡང་དེ་སྦྱོང་དགོས་པ་གི་རྒྱུ་མཚན་མེད་པ་ལ་སོགས་པའི་ཐད་ཀྱི་བསམ་ཚུལ་ཞིག་བཤད་པ་དེ་ལ་དྲ་རྒྱའི་བརྒྱུད་ལམ་དུ་བོད་ནང་གི་བོད་མི་མང་པོ་ཅིག་གིས་རྒྱབ་སྐྱོར་དང་ངོ་རྒོལ་བྱེད་མཁན་མང་པོ་ཡོང་གི་ཡོད་པ་ལ་སོགས་པའི་བསམ་ཚུལ་བྲིས་ཡོད་པ་ང་ཚོས་མཉམ་དུ་ལྟ། བོད་ཡིག་བཀོལ་སྤྱོད་ལ་ཆི་ཟིག་གོ་ཆོད་གོ་ན་ཨ། ཆི་ཟིག་གོ་ཆོད་གི་ཆི་དང་བཟོས་དྲ། ཁྱེད་བོད་ཡིག་ཆོས་བོད་ཡིག་ཤེས་སུ་ལས་ཤེས་པ་ཉན་བཟང་ནི། དེ་ཅག་གི་ད་ངས་རྒྱ་སྐད་ཤེས་གོ་གོ་ཟིན་ནི། ཁྱེད་བོད་ཡིག་དེ་ཤེས་གན་ད་རེད། ཁྱེད་བོད་ཡིག་ཁ་ཡི་ཆི་ཟིག་གོ་ཆོད་ནི་ང་། ངས་ཆི་སོང་ཡ་བོད་ཡིག་གི་འདི་ཁ་སོང་ཡ་ཟིག་ཁྱོད་བོད་སྐད་བཤད་ཅ། དེ་གི་ན་ཧྲང་པ་ཡི་ཁོང་ཚང་མ་རྒྱ་མོ་ཏག་ཏག་ངས་སོང་བོད་སྐད་བཤད་ཅ། བུ་མོ་འདི་ཡིས་རང་གི་ཉམས་མྱོང་ཕྱི་ལ་ཕྱོགས་པའི་ཐོག་ནས་ཐ་ན་ལྷ་སར་སོང་ན་ཡང་རྒྱ་སྐད་དང་རྒྱ་ཡིག་མ་ཤེས་པ་ཡིན་ན་འགྲོ་ས་འདུག་ས་མི་ཤེས་པ་དང་། དེ་བཞིན་བོད་ཡིག་ཤེས་པ་ཡིན་ན་ལས་ཀ་སོགས་ཅི་ཡང་རག་མི་ཐུབ་པ་སོགས་དངོས་ཡོད་ཀྱི་གནས་ཚུལ་བཤད་འདུག་བོད་ནང་གི་བོད་མི་ཚོས་ཕྱི་རྒྱལ་བ་བོད་རིག་པ་བ་ཚོས་བོད་སྐད་ཡིག་གལ་ཆེན་པོ་ཡིན་པའི་སྐོར་བཤད་ཡོད་པའི་བརྙན་དང་བོད་ཀྱི་བུ་མོ་འདི་ཡིས་བོད་ཡིག་བེད་སྤྱོད་མེད་པ་གཉིས་ཀྱི་སྐད་ཆ་གཉིས་གཤིབ་ནས་བཞག་སྟེ། དེ་ལ་ལྟ་མཁན་དང་འགྲེམས་སྤེལ་བྱེད་མཁན་མི་གྲངས་སྟོང་ཕྲག་མང་པོ་བྱུང་འདུག་བསམ་ཚུལ་ཕལ་ཆེ་ཤོས་ཀྱིས་བོད་ཀྱི་བུ་མོ་འདི་ལ་ཤེས་ཡོན་མེད་པ་དང་བོད་པའི་ཞེན་ཁོག་མེད་པ་སོགས་ཚོར་བའི་དབང་གིས་སྐྱོན་བརྗོད་བྱེད་བཞིན་འདུག་མོད། ཡིན་ན་ཡང་བསམ་ཚུལ་མ་འདྲ་བ་བཤད་མཁན་དུ་དཔེར་ན་དྲ་གྲགས་འདི་ཡིས་བོད་ཡིག་བེད་སྤྱོད་བཏང་ནས་འཛིན་བྱང་སོགས་ཉོ་མི་ཐུབ་པ། ལས་ཀ་མི་རག་པའི་དཀའ་ངལ་སོགས་བོད་ཡིག་རང་སྟེང་ནས་ཞན་ཆ་ཡོད་པ་མ་རེད། སྐད་ཡིག་ཅིག་གི་ངོས་ནས་བོད་ཡིག་དང་དབྱིན་ཡིག་དེ་ཚོ་གཅིག་པ་རེད། དུས་རབས་ཀྱི་རྗེས་སུ་མ་ཆོད་པའི་ཞན་ཆ་དེ་འདྲ་ཡོད་པ་མ་རེད། དངོས་ཡོད་གནས་སྟངས་དང་ལས་ཀའི་གནད་དོན་སོགས་གང་བཤད་ཀྱང་མཐར་གཏུགས་ན་རྩ་བ་འབབ་ས་དེ་བེད་སྤྱོད་བྱེད་མི་ཐུབ་པ་དང་བྱེད་མི་ཆོག་པ་དེ་རེད། འདི་དཀའ་ངལ་གྱི་རྩ་བ་རེད་ཅེས་བྲིས་ཡོད་པའི་མཆན་ཞིག་བཏབ་འདུག་མཆན་འདི་དྲ་གྲོགས་མང་པོ་ཅིག་གིས་ཡང་ནས་ཡང་དུ་འགྲེམས་སྤེལ་བྱེད་ཀྱི་འདུག་ཡང་དྲ་གྲོགས་ཤིག་གིས་ད་ལྟ་ང་ཚོས་བརྙན་འདིའི་གཤམ་དུ་ཡིན་ན་ཡང་བོད་ཡིག་གི་མཆན་འབྲི་ཐུབ་ཀྱི་མེད། མོ་རང་གིས་བཤད་བཞིན་པ་དེ་འདི་རེད། ཅེས་རྒྱ་ནག་གཞུང་གིས་ཐད་གཏོང་གི་དྲ་ཚིགས་མང་པོའི་ནང་དུ་བོད་ཡིག་འབྲི་མི་ཐུབ་པར་བཀག་འགོག་བྱས་ཡོད་པ་དེའི་སྐོར་ནས་བཤད་འདུག་ཡང་དྲ་གྲོགས་ཤིག་གིས་བོད་རིག་པ་བ་དང་ཉམས་ཞིབ་པ་བླ་མ་སོགས་ལ་མཚོན་པ་ཡིན་ན། བོད་ཡིག་དེ་ཧ་ཅང་གལ་ཆེན་པོ་རེད་ལ། བོད་ཡིག་གི་ནང་དུ་ནང་པའི་བསྟན་པ་སོགས་བོད་ཡིག་དེ་རིན་པོ་ཆེ་རེད། ཡིན་ན་ཡང་མི་མང་དཀྱུས་མ་ལ་གལ་ཆེ་ཤོས་དེ་འཚོ་གནས་ཆགས་ཡོད་རེད། ད་ལྟ་མི་མང་གི་འཚོ་གནས་ལ་བོད་ཡིག་ཉུང་ཙམ་ཤེས་པ་ཡིས་ཕན་མི་ཐོགས་པ་དངོས་ཡོད་གནས་ཚུལ་རེད། བོད་ཡིག་སྦྱངས་པ་ལ་བློས་གཏོང་ཆེན་པོ་བྱེད་དགོས་པ་རེད། དེ་ལས་སྦྱང་འདོད་མཁན་ཚོས་སྦྱོང་། སྦྱང་མ་འདོད་པ་ལ་ཨུ་ཚུགས་བྱེད་དགོས་དོན་ཡང་མེད་ཅེས་བྲིས་འདུག་པའི་སྐད་ཆ་འདི་ལ་ཡང་སྐྱོན་བརྗོད་བྱེད་མཁན་མང་པོ་འདུག་ལ། དཔེར་ན་མི་སུ་ཡིས་མི་རིགས་སོ་སོའི་སྐད་ཡིག་སྦྱངས་ནས་དེ་བེད་སྤྱོད་མེད་པ་དང་འཚོ་གནས་ལ་ཕན་མ་ཐོགས་པར་ལྟོགས་ཤི་ཐེབས་ཡོད་པ་གི་མི་གཅིག་དཔེ་བརྗོད་ལ་བཞག་རོགས་ཞེས་ལ་སོགས་པ་བྲིས་འདུག་གང་ལྟར་འདིའི་ཐད་བོད་ནང་དུ་བགྲོ་གླེང་ལྷུག་པོ་བྱེད་བཞིན་འདུག་དེ་ནས་ད་ལྟ་གནས་ཚུལ་གསར་བ་ཐོན་པ་ཅིག་ལ་ད་ལྟ་ཐད་གཏོང་བྱེད་མཁན་བུ་མོ་དེ་ཡིས་བོད་མི་མང་ལ་དགོངས་དག་ཞུས་ཡོད་པ་གི་བརྙན་པར་ཅིག་མཐོང་རྒྱུ་འདུག་ ད་ཟེར་གི་ཟེར་གི་སོང་ད་ཁ་ན་འུ་སག་ཟིག་ད་དེ་མོ་ཙ་སྒོར་མོ་སྒོར་མོ་ཨ་ད་ཟེར་དང་། དེ་གི་ད་གངས་ལྷ་མོ་ང་འགའ་ཅིག་སོང་ད་རེད། དེ་གི་ད་བོད་ཁ་བ་ཅན་ལ་ངས་དགོངས་དག་ཞུ། བོད་ཁ་བ་ཅན་གི་སྐད་དང་ཡི་གེ་ངས་གངས་ལྷ་མོ་དགོངས་དག་ཞུ། ཚད་དང་བསམ་པ་གི་ཆུ་དགོངས་དག་ཞུ། བོད་ཡིག་དགོས་ནི་རེད། འུ་ཆོ་བོད་ལ་འུ་ནི་བོད་ཡིག་བྲིས། དེ་ནས་གཟའ་འཁོར་འདིའི་ནང་ལ་ན་གཞོན་ས་ཡ་མང་པོ་གིས་ལྟ་སའི་གློག་རྡུལ་རྩེད་མོའི་འགྲན་བསྡུར་ཞིག་གི་ཐོག་ལ་བོད་ཀྱི་རྒྱལ་དར་ཤར་བའི་གནས་ཚུལ་ཅིག་བྱུང་བ་དང་། མཐའ་མ་དེ་ལ་རྒྱ་མི་ཚོས་རི་བརྡུང་གི་ཐོག་ནས་རྒྱལ་དར་དེ་འཕྲོག་ཡོད་པ། རྒྱལ་དར་མེ་ལ་བསྲེགས་ཡོད་པ་ལ་སོགས་པའི་གནས་ཚུལ་མང་པོ་ཅིག་ཝེ་པོ་དྲ་ཚིགས་ཀྱི་ནང་མཐོང་རྒྱུ་ཡོད་པ་ལ་ང་ཚོས་མཉམ་དུ་ལྟ། གཟའ་ཉི་མ་དེའི་ཚེས་21ཉིན་ལ་ཧྥ་རན་སི་ཡི་རྒྱལ་ས་ཕ་རི་སི་གི་ནང་དུ་རྒྱལ་སྤྱིའི་གློག་རྡུལ་རྩེད་འགྲན་གྱི་རྩེད་ཐང་ཞིག་གི་ནང་དུ་བོད་ཀྱི་རྒྱལ་དར་ཤར་བ་ལ་བརྟེན་ནས་རྒྱ་ནག་ཏུ་ཐད་གཏོང་མཚམས་འཇོག་བྱས་ཡོད་པ་དང་། ཐད་གཏོང་བ་བརྒྱ་ཕྲག་མང་པོས་རྒྱ་ནག་ནང་ཐད་གཏོང་བཀག་སྡོམ་བྱས་པས་ད་གཟོད་དར་ཆ་དེ་བོད་ཀྱི་རྒྱལ་དར་ཡིན་པ་ངོ་ཤེས་པ་དང་། དེའི་སྔོན་ལ་མཐོང་མྱོང་མེད་ལ་སོགས་པའི་བསམ་ཚུལ་འབྲི་བཞིན་པ་མཐོང་རྒྱུ་འདུག་དེ་བཞིན་ཡང་བོད་ཀྱི་རྒྱལ་དར་བཟུང་ཡོད་མཁན་ཅིག་ལ་རྩེད་ཐང་དུ་མི་མང་པོ་ཅིག་གིས་རུབ་ཡོད་པ་དང་། བརྙན་པར་ནང་གི་ཕོ་གསར་དེ་ཡིས་འདི་བོད་ཀྱི་རྒྱལ་དར་རེད། ང་བོད་པ་ཡིན། ཁྱོད་ཀྱིས་ང་ལ་སུན་པོ་བཟོ་དོན་ཅི་རེད་ཅེས་བཤད་བཞིན་པའི་བརྙན་རིམ་པ་གཉིས་མཐོང་སོང་། དེ་བཞིན་ཉི་མ་དེ་ག་རང་ལ་རྒྱ་ནག་གི་ཝེ་པོ་དྲ་ཚིགས་ཀྱི་ངོས་སུ་ཨ་ཡུ་ཝེ་ལི་གསུམ་ཞེས་པའི་དྲ་བྱང་ཞིག་གིས་འཕྲོ་རིམ་འཕྲོར་ཝེ་པོ་རིགས་གསུམ་སྤེལ་སོང་། ཁོས། རྩེད་ཐང་འདིའི་ནང་ཡོད་མཁན་ཡོད་དམ། མི་འདི་ལ་ད་དུང་དར་ཆ་ཞིག་འདུག་མཉམ་དུ་སོང་ནས་རུབ་འཇོག་ང་སོང་ནས་བལྟས་ཡིན། འདུག་ས་དེ་ག་རང་རེད་འདུག་ཅེས་བྲིས་ཏེ་བོད་ཀྱི་རྒྱལ་དར་བཟུང་ཡོད་མཁན་མི་དེ་ཡི་འདུག་སྟེགས་ལ་རྟགས་བརྒྱབ་སྟེ་པར་འདི་བཀོད་སོང་། དེའི་རྗེས་ཁོས་བོད་ཀྱི་རྒྱལ་དར་འཕྲོག་ཡོད་པའི་གནས་ཚུལ་དང་། ཡང་བོད་ཀྱི་རྒྱལ་དར་མེ་སྲེག་གཏོང་བཞིན་པའི་གནས་ཚུལ་སོགས་སྤེལ་སོང་། དེའི་གཤམ་དུ་རྒྱ་རིགས་བརྒྱ་ཕྲག་མང་པོས་ཁོ་ནི་དཔའ་བོ་ཡིན་ཚུལ་སོགས་བྲིས་འདུག་ལ། གལ་ཏེ་ཡང་སློབ་མ་ཡིན་པ་ཡིན་ན་རྒྱ་ནག་གཞུང་ཚབ་ལ་འབྲེལ་བ་བྱས་ལྟ་བུ་ཡང་བྲིས་འདུག་གང་ལྟར་ཝེ་པོ་སྤེལ་ས་གི་སྡོད་གནས་སམ་ཨའི་ཕི་དེ་དབྱིན་ཇིའི་ལུང་པ་རེད་འདུག་དྲ་ནང་གི་བོད་ཀྱི་གློག་རྡུལ་རྩེད་རིགས་ལ་དགའ་ཞེན་ཅན་མི་གྲངས་ས་ཡ་མང་པོ་གི་མདུན་དུ་བོད་ཀྱི་རྒྱལ་དར་ཤར་མཁན་བོད་མི་ན་གཞོན་བསྟན་འཛིན་ལགས་ལ་འབྲེལ་བ་ཞུས་ཏེ། ཁོང་གིས་མི་གྲངས་ཁྲི་ཚོ་མང་པོ་ཡོད་སའི་རྩེད་ཐང་སྒང་ནས་རྒྱལ་དར་ཤར་ཡོད་པའི་བརྒྱུད་རིམ་གྱི་སྐོར་ལ་ངོ་སྤྲོད་གནང་རོགས་ཞུས་ཡོད། ཕར་ལ་འཛམ་བུ་གླིང་ཡོངས་ནས་ད་ལྟད་མོ་ལྟ་མཁན་སླེབས་ཡོད་རེད། འདི་ག་ལ་རྩེད་མཁན་འཛམ་བུ་གླིང་ཡོངས་ནས་ལུང་པ་ག་བ་ག་ས་ནས་སླེབས་ཡོད་རེད། ཕར་ང་ཚོ་སི་ཊེ་ཌི་ཡམ་ལ་ད་live in person མི་20000ནས་3 བར་ལ་ཡོད་རེད་བསམ་གྱི་འདུག་ཨ་ནི་འཛམ་གླིང་ཡོངས་ནས་ད་མི་ལི་ཡན་1དང་ཕྱེད་ཀ་2 མ་ཟིན་ཙམ་ལྟ་མཁན་ཡོད་རེད། སྟབས་ཡག་ཅིག་ལ་ཨ་ནི་ས་པེ་རིས་ང་ར་བསྡད་ས་འགྲམ་ལ་ཆགས་བསྡད་དུས་རྩེད་མོ་གཅིག་པ་རྩེད་མཁན་བོད་པ་གྲོགས་པོ་ཡོད་ར། ང་ཚོ་ང་ར་ནང་ལོགས་ལ་འདི་སྐད་ཆ་བྱུང་ནས་ཨ་ནི་འོང་དེ་བཞིན་རྒྱལ་དར་འཁྱེར་འགྲོ་ཡ་ངས་འཆར་གཞི་བྱས་ཡིན། བི་ཌི་ཡོ་ནང་ལ་མཐོང་ཡ་དེ་ང་དང་ངའི་སྤུན་ཀྱག་ངའི་ཕ་མ་གཅིག་སྤུན་ཀྱག་ཆུང་བ་རེད་ཡ། ས་ཆ་ཡ་དང་པོ་རྐང་བཙུགས་ནས་གོང་ཆེ་ཤོས་ཡག་ཤོས་དེ་གཏོང་ཡིན་པ་མདུན་ལ་ཁྱེར་བྱེད་དུ་དཀྱིལ་མ་ལ་ནི་ཀེམ་ར་དང་འདི་ཡར་མར་ག་བ་འགྲོ་ནས་བོད་རྒྱལ་དར་སྟོན་ཡོད་ར། འོང་དེ་བྱེད་དུ་རྐང་བཙུགས་ནས་ས་ཆ་ཡག་པོ་དཀྱིལ་མ་ལ་གཏོང་ཡིན། རྐང་བཙུགས་ནས་འོ་དེ་གི་ད་རྩེད་མོ་རྩེ་མཁན་གྱི་རྒྱབ་ལོགས་ལ་ནི་ཀེམ་ར་ནང་ལ་ཡག་པོ་ཐེབས་པ་བྱས་བྱེད་དུ་འགོ་མ་བཙུགས་སྔོན་ནས་ཆུ་ཚོད་1སྔོན་ནས་འོ་ར་རུ་སྒྲིག་ག་འགྲོ་ཡིན། ཨ་ནི་འདི་རྗེས་ལ་ཨ་ནི་ད་བི་ཌི་ཡོ་ནང་ལ་ལྟ་བ་ནི་མཐོང་གི་རེད། ནི་རྩེད་མོ་རྩེ་མཁན་མ་ལས་ངའི་གི་རྒྱལ་དར་རེ་འདྲ་སྟོན། རྩེད་མོ་རྩེ་མཁན་མཉམ་དུ་ངའི་སྐད་རྒྱབ་ཡོད་ར། རྒྱབ་སྐྱོར་བྱེད་འདི་བྱེད་རྒྱུ་ཚང་མ་བི་ཌི་ཡོ་ནང་མཐོང་གི་རེད་ཡ། ནི་འདི་རྗེས་ལ་ནི་ད་མེ་ཆི་ཅིག་འགོ་ཚུགས་དུས་ཨ་ནི་ང་དང་ངའི་སྤུན་ཀྱག་ཆུང་ང་གཉིས་ཆ་མ་ང་རང་གཉིས་ས་ཆ་ལ་བསྡད་ག་འགྲོ་ར། དེ་སྐབས་སུ་བི་ཌི་ཡོ་རྙིང་པ་བྱུང་གོ། འོ་དེ་ནང་ལ་རྒྱ་མི་སྤུ་གུ་ཞྭ་མོ་དཀར་པོ་གོན་མཁན་སྟོད་ཐུང་དཀར་པོ་གོན་མཁན་ཅིག་ང་ལ་དཔུང་པ་ལག་པ་བཞག་ནས་སྐད་ཆ་བཤད་བྱེད་ད། འོ་དེ་ང་རང་གཉིས་ས་ཆ་ལ་བསྡད་དུས་སྐབས་སུ་རྒྱ་མི་འདི་བུ་རྒས་འདུག་ཡ། ཁོང་ཚང་མ་མཉམ་དུ་ནི་ང་གཉིས་རྩར་སླེབས་ཤག་ང་ལ་ཁ་ཐུག་འོ་ར་རྒྱ་སྐད་རྒྱག་ཤག་ལག་པ་དཔུང་པ་ལག་པ་བཞག་ནས། ཡང་བསྟན་འཛིན་ལགས་ཀྱིས་མུ་མཐུད་ནས་བརྗོད་དོན་ལྟར་ན། རྒྱ་མི་ཕོ་གསར་བརྒྱད་དེ་ཡིས་མཐའ་མ་དེ་ལ་རྒྱལ་དར་འཕྲོག་ཡོད་པ་ལ་སོགས་པའི་གནས་ཚུལ་གྱི་སྐོར་ནས་ཡང་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ད་མཐའ་མ་དེ་ལ་ནི་མེ་ཆི་རྫོགས་དུས་སྐབས་སུ་མེ་ཆི་ད་ང་ཚོ་གི་རྒྱབ་སྐྱོར་བྱེད་ས་ཊིམ་ཐོབ་རེད་ཡ། ལ་ས་ཕ་རེན་ཆི་གི་ཚོགས་པ་ད་ཊིམ་དེ་ཐོབ་རེད་ཡ། ཨ་ནི་ཐོབ་དུས་སྐབས་སུ་ཨ་ནི་ཨ་རི་སི་ཊེ་ཌི་ཡམ་ནང་ལ་ད་ག་ལ་མི་ཚང་མ་ཡར་ལངས་ནས་སྐད་རྒྱག་ར། དེ་དུས་སྐབས་སུ་རྒྱལ་དར་ངེད་ཀྱི་དཔུང་པ་སྒང་ལ་སྒལ་པ་སྒང་ལ་གོན་ཡོད། ཨ་འདི་བྱས་ནས་ཨ་ནི་གོན་ཡོད་དུས་ཨ་ནི་རྒྱབ་ལོགས་ནས་རྒྱ་མི་བུ་གཉིས་གསུམ་ཞིག་ཨ་ནི་ཁུ་སིམ་སིམ་སླེབས་ར། ཨ་ནི་མི་ཚང་མ་ཡར་ལངས་སྐད་རྒྱག་ནས་མདུན་ལ་ལྟ་དེ་དུས་སྐབས་སུ་འོ་དེ་དུས་དེ་ལ་སྐབས་དེ་ལ་ད་གོ་སྐབས་ལེན་ནས་ནི་རྒྱལ་དར་རྒྱབ་ལོགས་ནས་ཨེ་འདྲ་བོར་བྱས་ནས་རྦད་འཕྲོག་ར། རྒྱ་མི་བུ་གཅིག་གིས་འཕྲོག་ལམ་སང་བར་གཞན་པ་ཅིག་ལ་པཱ་སི་བཏང་། ཨ་ནི་གཞན་པ་དེ་རྦད་རྒྱལ་དར་འཁྱེར་ནས་བྲོས་འགྲོ་སོང་རྒྱབ་ལོགས་ལ་ཡ། ད་རྐུན་མ་རྒྱག་པ་ནང་བཞིན་ར་ད། འོ་འདྲ་བྱས་ནས་ནི་གང་ལྟར་རྒྱལ་དར་ཚུར་ལེན་ཐུབ་མ་སོང་། ཐོབ་དེ་ལ་རྦད་རྩེ་ཤོར་ཨེ་འདྲ་རྦད་ཐུབ་ཚོད་བཏང་བྱེད་དུས་ང་ནི་ཨེ་འདྲ་རྦད་ཕོན་དང་བི་ཌི་ཡོ་ཨེ་འདྲ་སྟོན་ཡ་གོ་སྐབས་ཁོ་ར་རག་མ་སོང་ཡ། ཡིན་ནའི་སྟབས་ཡག་ཅིག་ལ་ནི་ང་ཚོའི་ལས་ཀ་ཚང་མ་ཁོ་ཚོས་ཀྱི་བྱེད་རོགས་བྱེད་དང་བི་ཌི་ཡོ་རྒྱབ། བློ་ཐག་པས་ཕམ་སོང་། ག་ཅི་ལབ་ན་མི་ཚང་མ་སོ་སོ་ལུང་པ་ཅིག་རྒྱལ་དར་དང་ཨེ་འདྲ་འཁྱེར་སླེབས་ཐུབ་ས་ལ་ང་ཚོ་གིས་ཨེ་འདྲ་ཅིག་བྱེད་པ་དང་ལམ་སང་ཁོ་ར་རྦད་ཐུབ་ཚོད་རྒྱག་བཏང་ཡ་དང་ཨེ་འདྲ་རུབ་རྒྱག་དང་ཨེ་འདྲ་བྱེད་རྒྱུ་མཐོང་དུས་ནི་རྦད་ང་ཚོ་ཨེ་འདྲ་ཧྥ་རན་སི་ལུང་པ་ཨེ་འདྲ་ལ་ཡ་ད་ཨེ་འདྲ་ཡོང་གི་ཡོད་ན་ནི་བོད་ནང་ལ་ད་ག་འདྲ་ཡོད་ན་ད་བསམ་བློ་ཡ་བཏང་། ད་ག་ལབ་རེད། ཨི་མེ་ཇིན་བྱེད་ཐུབ་ཡ་མི་དགོས་ཆ་ཡ་ཤོ། མོང་འདྲ་འདྲ་མཐོང་སོང་། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།